ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གླེང་མོལ་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོ་གླེང་མོལ་ལེ་ཚན་དེའི་ནང་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་སྐུ་ངོ་ཚེ་རིང་དབང་ཕྱུག་མཆོག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཡང་ཕེབས་པའི་དུས་ཚོད་དང་བསྟུན་བྱས་ང་ཚོ་བརྙན་འཕྲིན་ཁང་ལ་ཡང་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་སྐུ་ངོ་མཆོག་ཡིན་པ་ན་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་འདུག་བྱས་བྱས་ཡིན་པ་གཅིག་ལ་མ་ཟད་པའི་ལྷག་པར་དུ་ད་ད་ལྟ་ཅིག་ཕྱི་ལུགས་ཐོག་ནས་འདུག་བྱས་བྱས་སློབ་གཉེར་གནང་པ་ཅིག་རེད་ཤག་དེ་ཡིན་དུས་ཙ་ནས་ད་ཅིག་བཀའ་ཤག་སྐབས་14པའི་ཐོག་ནས་ཅིག་ད་སྤྱི་ཚོགས་ནང་ལ་ཡང་ཅིག་ཆེད་ལས་མི་སྣ་ཅིག་གསོ་སྐྱོང་གནང་གི་ཡིན་ཟེར་བྱས་བྱས་དེ་འདྲས་ཅིག་ཕྱག་ལས་གནང་གི་ཡོད་རེད་ལ། དེའི་ཐོག་ལ་ཡང་སྔོན་མ་ནས་འདུག་བྱས་བྱས་གསལ་བསྒྲགས་གནང་ཡོད་རེད། དེ་ཡིན་དུས་ཙ་ནས་ད་དུས་ཚོད་དེ་ག་ཚོད་ཅིག་ནང་ལ་ཡ་ཅིག་གི་ཞེ་པོ་ཅིག་ད་ཅིག་མི་གསོ་སྐྱོང་ཐུབ་ཡ་གང་ཡོད་མ་རེད། དེ་ལས་ད་སྐུ་ངོ་ད་ལྟ་འཕྲོད་བསྟེན་བཀའ་བློན་གནང་བའི་ཐོག་ནས་ད་འཕྲོད་བསྟེན་ཐོག་ལ་ཕན་པའི་ད་ཅིག་གི་ཕྱི་ལུགས་ཀྱི་སྨན་པ་དེ་འདྲས་ཅིག་སྤྱི་ཚོགས་ནང་ལ་ཡ་དགོས་མཁོ་ཆེན་པོ་ཅིག་ཡིན་ས་རེད། ང་ཚོ་འདུག་ལྟ་དུས་ཙ་ནས་ད་ལྟ་བར་དུ་དེ་འདྲའི་ཐོག་ལ་ཡ་གང་ཅིག་གསོ་སྐྱོང་རེ་གནང་ཐུབ་པ་ད་ཅིག་ཕན་ཐོགས་ཐུབ་རེ་ཅིག་གང་བྱུང་ན་ཨེ་ཡོད། ལགས། ད་ད་ལྟ་རྩ་བའི་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་མང་ཚོགས་ཀྱི་འཕྲོད་བསྟེན་གཟིགས་རྟོག་གནང་བའི་སྐབས་སུ་དམིགས་བསལ་ཐོག་ནས་ཏན་ཏན་ཡང་ཁྱད་ལས་མི་སྣ་དགོས་ཡ་དེ་གནད་འགག་དཔེ་ཆེན་པོ་ཆགས་བསྡད་ཤག་དེ་ཡིན་དུས་ད་ང་ཚོ་བཀའ་ཤག་སྐབས་14པ་དུ་སྲིད་སྐྱོང་བློ་སེང་ལགས་འདེམས་ཐོན་བྱུང་ནས་བཟུང་བྱས་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་ང་ཚོ་ཕྱག་ལས་གལ་ཆེ་ཤོས་གཅིག་ད་ལྟ་འདི་ན་ཤེས་ཡོན་ད་བཀའ་ཤག་གི་ཤེས་ཡོན་དེ་གལ་ཆེ་ཤོས་ཡིན་གསུངས་པའི་ཐོག་ནས་ཆེད་ལས་མི་སྣ་གསོ་སྐྱོང་གང་མང་མང་གནང་ཡ་དེ་གལ་ཆེ་ཤོས་བརྩི་གི་འདུག་ག་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ད་ང་ཚོ་ལ་ཡ་འཕྲོད་བསྟེན་ལས་ཁུངས་ལ་ཡ་ཆེད་ལས་མི་སྣ་དགོས་མཁོ་ཆེ་ཤོས་དེ་ད་སྨན་པ་ཆགས་བསྡད་འདུག་སྨན་པ་བྱས་སྨན་ཞབས་རྒན་པ་བྱས་དེའི་ནང་ནས་ད་ང་ཚོ་སྨན་པ་ད་ལྟའི་ཆ་ལ་ང་ཚོ་སྨན་པ་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྨན་ཁང་ཆེ་ཁག་རེད། ཚང་མའི་ནང་ལ་ཡ་ད་སྨན་ཁང་ཁག་ད་འདི་ནང་བཞིན་ཡང་སློབ་གྲྭ་ཁག་སྨན་ཁང་རེད། དགོན་སྡེ་ཁག་སྨན་ཁང་རེད། ཁྱོན་བསྡོམས་ནས་ཅིག་བརྩི་བ་ཡིན་ན་སྨན་པ་19ཆགས་བསྡད་ཀྱི་འདུག་དེ་ཡིན་དུས་འཕྲོད་བསྟེན་ལས་ཁུངས་ཐོག་ནས་ད་སྨན་པ་འདི་གི་ཡང་གསོ་སྐྱོང་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་སྔོན་ད་ང་ཚོ་ཐོག་མར་ང་ཚོ་བཀའ་ཤག་འགོ་ཚུགས་པའི་སྐབས་སུ་སྨན་པ་དཀའ་ངལ་དཔེ་ཆེན་པོ་རེད་ཤག་དེ་ནས་ང་ཚོ་ད་བཀའ་ཤག་ཐོག་ནས་འཕྲོད་བསྟེན་ལས་ཁུངས་ཐོག་ནས་རེད། དེ་གི་སྨན་པའི་གི་ད་ལོ་ལྟར་རེ་བཞིན་སྨན་པའི་སློབ་སྦྱོང་བྱས་ཏེ་ས་མིག་གསུམ་ཞིག་ཡོད་རེད། རྒྱ་གར་རྒྱལ་ཡོངས་ནང་སློབ་སྦྱོང་བྱས། དེ་གའི་ད་ས་མིག་གི་ཐོབ་པའི་སྐབས་སུ་ཡང་གན་རྒྱ་ཞིག་བཞག་དགོས་རེད། གན་རྒྱ་འདི་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཤེས་རིག་ལས་ཁུངས་མཉམ་རུབ་ཐོག་ནས་བཞག་དགོས་རེད། དོ་བདག་མཉམ་དུ། དེ་གའི་གན་རྒྱ་དེ་གའི་དེ་ཡང་གཅིག་ཚགས་ཚུད་བཏང་ཡ་དང་ཁྲག་བཏང་ཡ་རེད། དེ་གའི་ང་ཚོ་གནང་བའི་ཐོག་ནས་རེད། འདི་ནང་བཞིན་ཡང་སྨན་པ་ཕྱག་ལས་གནང་ག་ཡོང་མཁན་ཚོ་ལ་ཡང་གཅིག་གསོལ་ཕོགས་རེད། འདི་གའི་ཡག་པོ་ཕུལ་ཐུབ་ཡས། འདི་ནང་བཞིན་ཡང་སྨན་པ་ཚོ་ལ་ཡང་དུས་ནས་དུས་སུ་ཟབ་སྦྱོང་གནང་ཡ་རེད། ཨ་ནི་བཞུགས་ས་དང་དེ་གའི་ཅིག་ལས་ཤག་དང་དེ་གའི་ཡག་པོ་གནང་བའི་ཐོག་ནས་ད་ལྟའི་ཆ་ལ་ཡང་ཨེམ་ཆི་19ང་ཚོ་ཆགས་བསྡད་ཀྱི་འདུག་ད་འདི་ནང་ནས་ད་མང་མང་ཨེམ་ཆི་15ད་ཕལ་ཆེར་ང་ཚོ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་རེད། སློབ་གྲྭ་ཁག་ནང་ལ་ཡང་ཕྱག་ལས་གནང་མཁན་འདུག་སེ་ཆགས་བསྡད་ཤག་ལགས། ད་དེའི་བཀའ་མོལ་དེ་ཞུ་འདྲ་ཞིག་ཐོས་པ་ཡིན་ན་ད་ལྟ་ཅིག་གི་ད་ཅིག་ཆེད་ལས་སྨན་པ་དེ་གསོ་སྐྱོང་གནང་བའི་ཞུས་པ་ཡིན་ནའི་འདྲ། ད་ཁོ་རང་ཚོ་ཕ་གིར་གནས་ཐུབ་ཡ་ཅིག་རེད་པ། ད་ཅིག་བཙན་བྱོལ་ནང་ལ་ཡ་གཞིས་ཆགས་དང་ལྷག་པར་དུ་ད་ས་གནས་སྐྱོ་པོ་དེ་ཚོ་ལ་ཡ་ཅིག་གི་ད་སྨན་པ་གནས་ཐུབ་ཡོད་མ་རེད་པ། དེ་ཡིན་དུས་ཙ་ནས་ད་ད་ལྟ་ཅིག་སྨན་པ་ད་ཅིག་གྲངས་མང་རུ་ཐེབས་པ་དེ་ཚོའི་ཐད་ལ་ཡ་ཅིག་ཕ་གིར་གནས་ཐུབ་ཡ་དེ་ཚོ་ལ་ཡ་ཅིག་གསོལ་ཕོགས་ཅིག་ཆ་རྐྱེན་མང་རུ་བཏང་གནང་བ་ཡིན་ན་དེ་གནས་སྟངས་ག་རེ་ཅིག་ག་རེ་ཅིག་ལ་དེ་ཡིན་ན། ད་གནས་སྟངས་མང་པོ་འདུག་ད་གཙོ་བོ་ད་སྨན་པ་དོ་བདག་སོ་སོ་རང་གི་བསམ་བློ་བཏང་ཡ་རེད། ད་ཁོ་བཟང་སྤྱོད་ཐོག་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་ཕྱག་ལས་གནང་ག་ཡོང་ཡ་གི་འདུན་པ་དེ་ཡོད་པ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ད་ང་ཚོ་སྒྲིག་འཛུགས་ངོས་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་རེད། དོ་བདག་སོ་སོའི་ངོས་ནས་ཡང་ཅིག་འགན་འཁྱེར་བའི་ཐོག་ནས་ཡང་ཅིག་སྨན་པ་དེ་གའི་སློབ་སྦྱོང་བྱས་པའི་སྐབས་སུ་མཐོ་སློབ་དེ་གའི་ལ་ཡ་བཅར་བྱས། སྨན་པ་སློབ་ཕྲུག་སོ་སོ་ཡ་ཐུག་ག་འགྲོ་ཡ་དང་ཕ་མ་ཐུག་ག་འགྲོ་ཡ་དང་དེ་འདྲས་བྱས་ཡིན་དུས་རང་བཞིན་གྱིས་ད་མི་དང་མིའི་འབྲེལ་བ་ཆགས་པའི་ཐོག་ནས་ཡང་ཁོ་རང་ཚོ་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཞུ་བ་ཡོང་ཡ་གི་ཡང་འདུན་པ་དེ་ཅིག་ཡོང་ཡ་ཅིག་ང་ཚོ་བཟོ་ཐུབ་ཡ་གི་འབད་བརྩོན་ཅིག་ང་ཚོ་འདུག་གནང་བསྡད་ཡོད་རེད། དེ་ནང་བཞིན་ད་ཡང་སྨན་པ་ཕྱག་ལས་གནང་ག་ཡོང་མཁན་ཚོ་ལ་ཡང་ཅིག་སྔོན་མ་ཡིན་ན་ད་ང་སྔོན་མ་དྲན་གྱི་འདུག་ས་གནས་ལ་ཡང་ཕྱག་ལས་གནང་བའི་སྐབས་སུ་སྨན་པ་ཚོ་གསོལ་ཕོགས་དཔེ་ཉུང་ཉུང་རེད། དེ་ཡིན་དུས་ད་གསོལ་ཕོགས་དེ་དེ་སྔོན་བཀའ་ཤག་སྐབས་སུ་བཀའ་བློན་ཟུར་པ་འཕྲོད་བསྟེན་བཀའ་བློན་ཟུར་པ་སྐབས་སུ་གང་ལ་གང་འཚམ་ཅིག་སྤར་གནང་ཡོད་རེད། ད་ད་ལྟ་ང་ཚོ་བཀའ་ཤག་སྐབས་14པ་ཕེབས་བྱས་ཨ་ནི་གསོལ་ཕོགས་དེ་གང་ལ་གང་འཚམ་ཅིག་ད་ཕྱི་ལོགས་ཀྱི་རྒྱ་གར་གཞུང་གི་སྨན་ཁང་དང་བསྡུར་བ་ད་ད་དཔེ་ཆ་རྒྱ་གར་གཞུང་སྨན་ཁང་ཁག་ནང་ལ་ཡ་སྨན་པ་གསར་པ་སླེབས་མཁན་ཚོ་ལ་ཡ་ད་གསོལ་ཕོགས་ ཕྲག་40་50་ཟེར་གྱི་ཡོད་ན་ང་ཚོའི་སྨན་པ་ཚོ་ལ་སྟོང་ཕྲག་35་བྱས་བྱས་འདུག་ད་ས་གནས་གཞིས་ཆགས་ཁག་ནང་ལ་ད་དཔལ་འབྱོར་འགྲོ་སོང་དང་འདི་གའི་དཔག་པའི་གི་གསོལ་ཕོགས་གང་འཚམ་ཅིག་གནང་ཡ་རེད། འདི་ནང་བཞིན་ད་ཨེམ་ཆི་ཕེབས་མཁན་ཚོ་ལ་ཡང་ཅིག་ཁོ་ཕྱག་ལས་གནང་བདེ་བོ་ཡོང་ཡ་ཆེད་དུ་ཡང་ཅིག་མཐུན་རྐྱེན་བཞུགས་ས་འདི་རེད། དེ་ནང་བཞིན་ཡང་གློག་ཀླད་ཐོག་ནས་གློག་ཀླད་དང་དྲ་རྒྱ་དང་དེ་འདྲས་ཀྱི་མཐུན་རྐྱེན་སྦྱར་བའི་ཐོག་ནས་ཅིག་ས་གནས་ཁག་ལ་ཡ་གཞིས་ཆགས་ཁག་ད་གཞིས་ཆགས་མང་ཆེ་ཁུག་ཀྱོག་ཡིན་དུས་ག་ནི་དེ་གའི་མཐུན་རྐྱེན་དེ་གའི་ཡག་པོ་སྦྱར་ཡིན་དུས་ག་རང་བཞིན་གྱི་ཡ་ས་གནས་སྨན་ཁང་ཁག་གཞིས་ཆགས་ཁག་ནང་ལ་ཡ་ཅིག་གནས་ཐུབ་པའི་གི་ཡང་ཅིག་སེམས་ཆགས་ཧ་འདུག་ལགས་རེད་རེད། དེ་འདྲས་ཅིག་ང་ཚོ་བཟོ་ཐུབ་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། ད་ད་ལྟའི་ཆ་ལ་ཡང་ང་ཚོ་ས་གནས་ཁག་མང་ཆེ་ལ་ད་སྨན་པ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད། ད་ས་གནས་ཁག་འགའ་ཤས་ཅིག་ལ་ད་དུང་སྨན་པ་མ་འདང་བའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཡིན་ནའི་ད་ད་ལྟའི་ཆ་ལ་རྒྱ་གར་རྒྱལ་ཡོངས་ནང་ལ་ཡ་སྨན་གྱི་སློབ་སྦྱོང་བྱེད་ས་སྨན་ཁང་ཁག་མཐོ་སློབ་ཁག་གསུམ་ནང་ལ་བོད་པའི་གི་སྨན་པའི་གི་སློབ་སྦྱོང་བྱེད་མཁན་སློབ་ཕྲུག་16་ཡོད། ལགས་སོ་ལགས་སོ། དེ་གས་ནི་ད་རིང་མིན་ཐོན་མཁན་སླེབས་ཡོང་དུས་ག་ནས་ཡང་དེ་གས་ང་ཚོའི་སྤྱི་ཚོགས་ནང་ལ་ཡ་ལེན་ཐབས་བྱས་དང་ད་ཡང་ཁག་ཅིག་ཡང་སྨན་པ་སློབ་སྦྱོང་ཐོན་བྱས་ཕྱག་ལས་མ་གནང་མཁན་ཚོ་ལ་ཡང་མུ་མཐུད་ནས་འབྲེལ་བ་བྱས་བྱས་ཡང་ཁོང་ཚོ་ཕྱག་ལས་གནང་ག་ཡོང་ཡ་དང་ཁོ་རང་ཚོའི་ཕ་མ་སྤུན་ཀྱག་ཚོ་གི་ཐུག་ཡ་དང་ཡང་ཅིག་བཟང་སྤྱོད་ཐོག་ནས་བསླབ་བྱ་རྒྱག་ཡ་དེ་འདྲའི་ཐོག་ནས་ང་ཚོ་གང་ཐུབ་ཐུབ་ཚུར་བཀུག་ཐབས་བྱེད་ཡ། ད་རྩ་བའི་ང་ཚོ་ཡང་ཅིག་ང་ཚོ་སྒྲིག་འཛུགས་ངོས་ནས་ཡང་ཅིག་ཆོད་གན་ད་གན་རྒྱ་ཅིག་བཞག་ཡོད་དེ་གན་རྒྱ་འདི་གའི་ཐོག་ལ་ཡང་ང་ཚོ་ནན་པོ་བྱས་ད་གན་རྒྱ་ཕྱག་ལས་མ་གནང་མཁན་འདི་གའི་ལ་ཡང་ང་ཚོ་ཅིག་སྒྲིག་འཛུགས་ངོས་ནས་ག་རེ་གནང་ཡ་འདུག་དེ་འདྲའི་ཐོག་ལ་ཅིག་ནན་པོ་བྱེད་ཐུབ་ཡ་གི་དེ་འདྲའི་གི་འབད་བརྩོན་ཕལ་ཆེར་སྤྱི་ཡོངས་ཀྱི་ཆ་ཚང་འབད་བརྩོན་ཞུ་བའི་ཐོག་ནས་ཏན་ཏན་སྨན་པ་མང་དུ་འགྲོ་ཡ་གི་གནས་སྟངས་ཆགས་རེད་བསམ་གྱི་འདུག་ལགས། ལགས་ལགས། ད་སྐུ་ངོ་ངས་བཀའ་འདྲི་གལ་ཆེན་པོ་གཅིག་ཞུ་ཡ་འདིར་བཞག་ད་བཀའ་ཤག་སྐབས་13་བར་དུ་རེད་བ་ལགས། འདི་ག་རེ་ཟེར་རེད་ད། ཅིག་འཕྲོད་བསྟེན་བཀའ་བློན་འདི་ད་འཛིན་སྐྱོང་ཐོག་ལ་ཕྱག་ལས་གནང་མཁན་རྐྱང་རྐྱང་ཅིག་ཕེབས་པ་རེད། ད་བཀའ་ཤག་སྐབས་14་པའི་ཐོག་ལ་ཡ་ད་དངོས་གནས་ཅིག་གི་སྨན་པ་ཡིན་པའི་ཆེད་ལ་ཆེད་ལས་ད་འདི་ཕྱི་རྒྱལ་གྱི་ཨེམ་ཆི་ཐོན་གནང་བའི་ད་ཕེབས་རེད། དེ་ཡིན་དུས་ཙ་ནས་ཅིག་སྔས་མ་གི་ཅིག་དང་མ་འདྲ་བའི་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་འཕྲོད་བསྟེན་ཐོག་ལ་ཡར་རྒྱས་བཏང་ཡ་དེ་འདུག་སེ་བྱས་ཅིག་ད་བཀའ་བློན་འཕྲོད་བསྟེན་བཀའ་བློན་ཅིག་འདུག་སེ་ཨེམ་ཆི་ཕེབས་དུས་ཙ་ནས་དེའི་ཐོག་ནས་ཅིག་ཡར་རྒྱས་བཏང་ཡ་ལ་ཁྱད་པར་ཅིག་ཆེན་པོ་རེ་ཞིག་འགྱུར་ཡོད་ན་ག་འདྲ་ཡིན་ན། དཔེར་ན་ད་ད་སོ་སོ་ཡིན་ན་དཔེར་ན་སྨན་པའི་གི་སློབ་སྦྱོང་བྱས་པའི་ཐོག་ནས་འཕྲོད་བསྟེན་དང་སྨན་གྱི་རྒྱབ་ལྗོངས་ཡོད་པའི་ཐོག་ནས་ཏན་ཏན་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་ཁག་རེད། ས་གནས་ཁག་གི་སྨན་བཅོས་འཕྲོད་བསྟེན་གྱི་ལྟ་སྐྱོང་དེ་གའི་ཚགས་ཚུད་བཏང་ཡ་རེད། ཏན་ཏན་ཁྱད་པར་ཡོད་བསམ་གྱི་འདུག་འདི་མ་ཟད་ད་ཡང་ང་གཅིག་ནས་སོ་སོ་གི་སྨན་པ་གི་རྒྱབ་ལྗོངས་ཡིན་པའི་ཐོག་ནས་ཡང་ས་གནས་གཞིས་ཆགས་ཁག་ནང་ལ་ཡང་སྨན་པའི་གཞིས་ཆགས་ཁག་གི་སྨན་ཁང་ནང་ལ་ཡང་ཨ་ནི་ཨེམ་ཆི་བྱས་མྱོང་མཁན་ཞིག་འདུག་ག་ནི་ས་གནས་ཀྱི་གནས་སྟངས་དེ་གང་ལ་གང་འཚམ་ཅིག་ཤེས་ཀྱི་འདུག་ག་ནི་སོ་སོ་ཡིན་ནའི་ཅིག་འཕྲོད་བསྟེན་ལས་ཁུངས་ཐོག་ནས་ཕྱག་ལས་གནང་བའི་སྐབས་སུ་ཅིག་ལས་ཀ་བྱེད་པའི་སྐབས་སུ་ཏན་ཏན་ཅིག་ཁྱད་པར་ཏན་ཏན་ཡོད་བསམ་གྱི་འདུག་ད་ཡིན་ནའི་ཁྱད་པར་དེ་སྔོན་ལ་ཡ་འཕྲོད་བསྟེན་བཀའ་བློན་སྨན་པ་མེད་མཁན་དང་སྨན་པ་ཡིན་མཁན་གྱི་ལས་ཀ་གཉིས་དེ་ཁྱད་པར་ག་འདྲ་འདུག་ཟེར་ན་ཕལ་ཆེར་ད་ཕྱི་ལོགས་ནས་ད་མི་མང་གིས་གཟིགས་མཁན་ཡིན་ནའི་རེད། ཨ་ནི་ཕྱི་ནས་གཟིགས་མཁན་ད་དཔེར་ན་གསར་འགོད་པ་ཡིན་ནའི་རེད། ཏན་ཏན་ཅིག་ཁྱད་པར་ད་རྣམ་པ་ཚོ་གིས་ཡག་ག་གཟིགས་ཐུབ་ཡ་ཅིག་རེད་བསམ་གྱི་འདུག་ལགས། ད་ཁོང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ཅིག་དཔེར་ན་1959་ནས་འདུག་སེ་བྱས་བྱུང་བྱས་ད་དེའི་ནང་ལ་ཡ་ཅིག་འགྱུར་བ་འཕེལ་རིམ་མང་པོ་ཕྱིན་པ་རེད་བ། ལོ་དེ་ཡིན་དུས་ཙ་ནས་ད་ད་ལྟའི་གནས་སྐབས་དེ་ད་ཅིག་འཕྲུལ་རིག་ཐོག་ནས་ག་རེ་ཡིན་ནའི་ཡར་རྒྱས་ཆེན་པོ་ཕྱིན་ཡོད་རེད། དེ་ཡིན་ཙ་ནས་ཡིན་པས་ནས་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཅིག་ཕྱི་ལོགས་མིས་གོ་ཡ་བྱས་པ་ན་ད་ཅིག་ན་ཚ་རེད་ག་རེ་ཡིན་ནའི་ལས་ཅིག་དཔེར་ན་གློ་ནད་ཊི་བི་ཡིན་པས་ནའི་ལས་ཅིག་མང་པོ་ཅིག་ཡོད་པའི་བཀའ་མོལ་འདི་ཡོང་གི་འདུག་བ་ལོ། དེ་ཡིན་དུས་ཙ་ནས་ད་ཅིག་དངོས་གནས་རང་ཅིག་ད་དེ་རིང་སྐུ་ངོ་དེ་དངོས་སུ་ཕེབས་དུས་ཙ་ནས་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཅིག་ན་ཚ་ར་ཅིག་ཡིན་པས་ནའི་རེད། འགོས་ནད་རིགས་ཡིན་པས་ནའི་ད་དཀའ་ངལ་ར་དེ་དངོས་གནས་གཙོ་བོ་ར་དེ་ག་རེ་ཅིག་གཟིགས་ཡིན་ན། ལགས། ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ལྟའི་ཆ་ལ་ཡ་མུ་མཐུད་ནས་ང་ཚོ་ན་ཚ་འགོས་ནད་རིགས་དེ་དཀའ་ངལ་ཆེ་ཁག་ཅིག་ཆགས་བསྡད་ཤག་ད་དེའི་ནང་ད་གཙོ་བོ་དེ་གློ་ནད་ད་འགོས་ནད་ཊི་བི་ནད་གཞི། གློ་བ་ཊི་བི་ནད་གཞི་དེ་མང་ཤོས་འདུག་ད་ཆགས་བསྡད་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་གཉིས་པ་དེ་མཆིན་པའི་གཉན་ཚད་ཀྱི་ནད་གཞི་དེ་འདྲ་ཧེ་པ་ཊའི་ཊི་སི་བི་ཞུ་འདུག་བ། དེའི་དཀའ་ངལ་འདི་ག་ལ་གང་འཚམ་ཆེན་པོ་རེད་ཤག་མང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་འདས་པའི་ལོ་གཉིས་ནང་ལ་ང་ཚོ་སྦེལ་ཀོབ་པའི་གཞིས་ཆགས་རེད། ལ་དྭགས་རེད། དེ་གས་ལ་ང་ཚོ་ཞིབ་འཇུག་བྱས་པ་རེད། ཨ་རི་གི་མཐོ་སློབ་ཇོན་སི་ཧོབ་ཀིན་གཙུག་ལག་རེད། དེ་ནང་བཞིན་ཡང་ཅིག་རོ་ཆེ་སི་ཊར་དང་ཧ་ཝའི་མཐོ་སློབ་དང་དེ་གས་མཉམ་དུ་ང་ཚོ་ཞིབ་འཇུག་ཅིག་གནང་བའི་ཐོག་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་མཆིན་པའི་གཉན་ཚད་ཀྱི་ནད་གཞི་ཕོག་བསྡད་མཁན་བརྒྱ་ཆ་8་ནས་10་བར་དུ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་འདི་གས་ལ་ང་ཚོ་ཞིབ་འཇུག་བྱས་བྱས་ད་རིང་མིན་ང་ཚོ་ད་སྙན་ཐོ་ མཐའ་མ་ཅིག་ང་ཚོ་སྟོན་ཐུབ་ཡ་གི་ང་ཚོ་འབད་བརྩོན་ཞུ་བསྡད་ཡོད། དེ་ཡིན་དུས་མཆིན་པའི་གཉན་ཚད་ན་ཚ་དེ་གང་ལ་གང་འཚམ་མང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་གསུམ་པ་འདི་ད་བོད་པའི་གི་དཔལ་འབྱོར་གནས་སྟངས་འདི་ད་ཅིག་ཟ་ཡ་འཐུང་ཡ་ད་ཨ་ནི་ཅིག་གང་ཅིའི་ཐོག་ནས་ཡར་རྒྱས་འགྲོ་ཡི་འདུག་ག་ནི་ཡང་ན་ཚ་འགོས་ནད་མ་ཡིན་པ་དཔེར་ན་ཆ་བཞག་ན་ཁྲག་ཤེད་ཁྲག་ཤུགས་མཐོ་བའི་ན་ཚ་རེད། གཅིན་སྙི་ན་ཚ་རེད། འདི་ནང་བཞིན་ཡང་ཀན་སར་འབྲས་ནད་ཀྱི་ནད་གཞི་རིགས་དཔེར་ན་ཕོ་བ་དང་གྲོད་ཁོག་གི་འབྲས་ནད་རིགས་འདི་ཡང་གང་འཚམ་ཅིག་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཞེས་ལགས། ལགས། ཨ་ནི་ད་ཁོང་བཙན་བྱོལ་ནང་ལ་ཡ་ད་ད་ལྟ་ཁོང་བཀའ་གནང་སོང་། ཅིག་ན་ཚ་རེ་ཅིག་གི་འགོས་ནད་གཅིག་པོ་མ་ཡིན་པའི་ད་ཅིག་གི་ཕོ་བའི་འབྲས་ནད་རེད། དེ་འདྲའི་ད་ཅིག་གི་གཅིན་སྙི་རེད། ཁྲག་ཤེད་རེད། དེ་འདྲའི་གསུང་དུས་ཙ་ནས་ད་ཅིག་གི་ད་འཕྲོད་བསྟེན་བཀའ་བློན་རེད། འཕྲོད་བསྟེན་ལྷན་ཁང་རེད། དེ་ནང་ནས་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་དཀའ་ངལ་དངོས་གནས་ངེས་པར་དུ་སེལ་དགོས་ཡ་མེད་མ་སེལ་ན་ཅིག་མ་འགྲིག་ཡ་འདི་ག་རེ་ཅིག་གཟིགས་ན་གཙོ་བོ་རེད། གནད་འགག་རེད། འདི་ད་གཙོ་གནད་རེད། འདི་ག་རེ་ཅིག་གཟིགས་ན། ད་གཙོ་བོ་ན་ཚ་འགོས་ནད་རིགས་རེད། ན་ཚ་འགོས་ནད་མ་ཡིན་པ་གང་ཅིའི་ཐོག་ནས་ད་གཙོ་བོ་དོ་བདག་སོ་སོའི་ངོས་ནས་དོ་སྣང་གནང་བྱས་ནད་གཞི་སྔོན་འགོག་སྒང་ལ་ཤུགས་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཤག་དཔེར་བྱས་ན་ཊི་བི་ན་ཚ་འདྲ་བོ་ཞིག་ཆ་བཞག་པ་ཅིག་ཡིན་ན་སྔོན་འགོག་དུས་རྟག་ཏུ་ན་ཚ་དེ་སྐོར་ལ་གནས་ཚུལ་ཆ་ཚང་རྟོགས་པའི་ཐོག་ནས་སྔོན་འགོག་ཡག་པོ་བྱས་པ་ཅིག་ཡིན་ན་མི་ཚེ་ནང་ལ་ཡ་ཊི་བི་ཁྱོན་ནས་མ་ན་ཡ་ཡོང་ཐུབ་ཡ་བཟོ་ཡ་འདུག་བ། དེ་ནང་བཞིན་མཆིན་པའི་གཉན་ཚད་ནད་གཞི་འདྲ་བོ་ཆ་བཞག་པ་ཡིན་ན་སྔོན་འགོག་བྱེད་ཐུབ་ཡ་གི་ན་ཚ་ཅིག་ཆགས་བསྡད་ཀྱི་འདུག་སྔོན་འགོག་ཁབ་བརྒྱབ་བྱས་ཕྲུ་གུ་མར་སྐྱེ་དུས་ནས་སྔོན་འགོག་ཁབ་བརྒྱབ་བྱས་ཨ་ནི་ཅིག་ན་ཚ་དེ་སོ་སོའི་གཟུགས་པོ་ནང་ལ་མ་ཡོང་ཡ་གི་བཟོ་ཐུབ་ཡ་འདུག་ག་ནི་དོ་བདག་ཚང་མའི་ཐོག་ནས་སྒེར་གྱི་ཐོག་ནས་དང་པོ་འགན་གཙོ་བོ་དེ་དང་པོ་དོ་བདག་སོ་སོ་རང་གིས་འགན་བཞེས་པའི་ཐོག་ནས་ཨ་ནི་ན་ཚ་ད་དཔེར་ན་ཆུ་མ་ཡོང་སྔོན་ལ་ད་ཆུ་རགས་ལས་ནང་བཞིན་ཨ་ནི་ཅིག་ན་ཚ་མ་ཡོང་སྔོན་ནས་སྔོན་འགོག་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། ད་རིང་དུས་ཚོད་ཆ་ནས་ཁོང་ལ་ཡ་དངོས་གནས་བྱས་ན་བཀའ་འདྲི་ཞུ་ཡ་མང་པོ་ཞིག་འདུག་དེ་ལས་ད་ཞུ་ཐུབ་མ་སོང་། ཨ་ནི་ད་རིང་ང་ཚོའི་ཨ་ནི་གླེང་མོལ་ལེ་ཚན་ནང་ལ་ཡ་བཀའ་འདྲི་གནང་ཡ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།